རྒྱས་སྐུ་ཁམས་བཟང་། ང་ཚེ་བརྟན་ཆོས་སྒྲོན་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལ་ཡ་བུད་མེད་དྭང་ཞབས་དམག་མིའི་སྐོར་ལ་ཡ་འདུག་བཀའ་མོལ་ཞུ་གི་ཡིན། བྱས་ཙང་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་དེ་སྔ་དྭང་ཞབས་ཀྱི་ཅིག་བུད་མེད་དྭང་ཞབས་ཀྱི་དམག་དཔོན་ཟུར་པ་ཨ་ཅག་ཚེ་པད་མ་ལགས་དང་ད་ག་ནང་བཞིན་ཚེ་རིང་གཡང་འཛོམས་ལགས་ཕེབས་ཡོད། རྣམ་པ་ལྷན་རྒྱས་གཉིས་ཀ་ལས་རིམ་ལ་ཕེབས་པར་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། ད་ད་ལྟ་ངས་འདུག་སེ་མདོར་བསྡུས་ཅིག་ངོ་སྤྲོད་ཞུས་པ་ནང་བཞིན་རེད། ང་ལྷན་རྒྱས་གཉིས་ཆ་ལོ་ད་དམག་སྒར་ལ་ལོ་མང་པོ་བཞུགས་འདུག་བྱས་ཙང་ཅིག་ང་ཚོས་འདུག་སེ་བུ་མོའི་དམག་མི་ཟེར་དུས་སེམས་པའི་ནང་ལ་ཅིག་མ་འདྲ་ར་ཅིག་ཚོར་སྣང་ཡོང་གི་འདུག་བྱས་ཙང་ཨ་ཙི་པད་མ་ལགས་དང་པོ་འདུག་སེ་ང་རང་ཚོའི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། དེ་ནས་ཚེ་ལགས་གནང་རོགས་གནང་། ཨ་ནི་ངའི་མིང་ལ་ཡ་ཚེ་རིང་པད་མ་ཡིན། ད་ང་དམག་སྒར་ལ་སྔོན་མ་70ནང་དེ་བ་ལ་འཛུལ་བ་ཡིན། དེ་སྐབས་དེ་ལ་ང་ཚོ་བུ་མོ་དང་པོའི་ནང་ལ་ཡིན། དེ་དུས་ད་སོ་སོ་ཕ་མ་སྤུན་ཀྱག་དེ་ཚོ་ཚང་མས་ཀྱི་འདོད་པ་གཞིར་བཟུང་བྱས་ནས་ང་དེ་སྐབས་ཕ་མ་ཚོ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་དོན་དག་ལ་དཔེ་རང་བཙན་དང་དེ་ཚོའི་ཐོག་ལ་དཔེ་དེ་ཤུགས་ཆེན་པོ་དེ་འདྲ་རེད། དེ་འདྲའི་རྐྱེན་པས་ནི་སོ་སོ་ཡིན་ནའི་དེའི་ཐོག་ལ་ཡང་འཛུལ་ཞུགས་བྱས་པ་ཡིན་ཞུ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ངའི་མིང་ཚེ་རིང་གཡང་འཛོམས་བྱས། ཨ་ནི་ང་ཨ་ནི་ད་ལྟ་70ནང་ལ་ད་ལྟ་སློབ་གྲྭ་ཌལ་ཧོ་སི་གི་སློབ་གྲྭ་ནས་ཨ་ནི་འཛིན་གྲྭ་11ཐོན་ནས་ཨ་ནི་ང་ཚོ་དྭང་ཞབས་ཨ་ནི་ཟླ་དྲུག་ཁོངས་གཏོགས་ལ་འགྲོ་དགོས་རེད། གཞུང་གི་བཀའ་ཕེབས་པ་རེད། དེ་གཞིར་བཟུང་གི་ད་ག་ནང་བཞིན་གྱི་དཔེ་སོ་སོའི་རང་རང་གི་དཔེ་འདོད་མོས་ཐོག་ནས་ཨ་ནི་དཔེ་སློབ་གྲྭ་ཚར་བ་དང་ལམ་སང་དེ་ཁོ་རང་རང་དཔེ་ནང་མི་སྤུན་ཀྱག་དང་ཁོང་ཚོས་ཀྱི་དཔེ་ཨ་ནི་ག་ལོ་སེམས་ཤུགས་དང་ཚང་མ་དེ་བྱས་ནས་རྒྱབ་སྐྱོར་དང་དེ་བྱས་ནས་ཕར་དམག་སྒར་ལ་བཅར་ཡ་དེ་འདྲ་རག་ཡ་གོ་སྐབས་རག་སོང་ལ། མང་པོ་ཞུས་པས། ང་ད་ཕལ་ཆེར་ལོ་ལྔ་ཞིག་དེ་འདྲ་རང་དབང་ཞབས་ཕྱི་ཞུ་ཡ་རག་སོང་། ལགས་ལགས་ལགས་ལགས། ཨ་ནི་ཨ་ཙི་པད་མ་ལགས་ད་འོ་ན་དེ་ང་རང་ཚོ་ཡི་གེ་ལ་རྒྱུན་རིང་པོ་བཞུགས་ཤག་བྱས་ཙང་ད་དང་པོ་ནས་ཡོད་དུས་ཙམ་པ་དང་པོ་ཅིག་བུ་མོའི་དམག་མི་འདི་ད་བུའི་དམག་མི་ཟེར་ནི་འདི་ད་ང་ཚོ་གོ་གོ་ར། ཡིན་ནའི་བུ་མོའི་དམག་མི་འདི་བཙུགས་དགོས་ཡས་ཀྱི་ཅིག་རྒྱབ་ལྗོངས་ལོ་རྒྱུས་འགྲོ་དམིགས་ཡུལ་འགྲོ་དེ་ག་རེ་ཡིན་ན། ད་འདི་ངའི་བསམ་པ་ལ་སྤྱིར་བཏང་ད་ང་ཚོ་ལ་ཡ་ང་ཚོ་རྒྱལ་ཁབ་མེད་པའི་གི་ལུང་པ་ཅིག་རེད། དེ་སོང་ཙང་སོ་སོ་བཙན་བྱོལ་ནང་ལ་སླེབས་དུས་ཙམ་པ་ད་བོད་པའི་བུ་གིས་དེ་འདྲས་སོ་སོའི་རྒྱལ་ཁབ་དོན་ལ་ལས་ཀ་བྱེད་དགོས་དུས་བུ་མོ་ཡིན་པ་ཡིན་ནའི་གས་དེ་ནང་བཞིན་ཅིག་བྱེད་དགོས་རེད་བསམ་པ་ང་རའི་ངོས་ནས་དེ་འདྲས་ཅིག་དྲན་གྱི་འདུག་དེ་འདྲས་ཀྱི་རྐྱེན་པས་ནི་ང་རང་ཚོ་བོད་གཞུང་དང་རྒྱ་གར་གཞུང་གི་མཉམ་འབྲེལ་ཐོག་ནས་བཙུགས་པ་ཡིན་གྱི་རེད་ཞེས་ནས་ཞུ་ཡ་ཡིན། ལགས་ལགས། སྐབས་དེ་དུས་ཐུགས་དྲན་གསོས་པ་བྱས་ན་ད་ལྷན་རྒྱས་ཚོས་གར་ཤོར་སྦྱོང་བརྡར་དང་དེ་འདྲས་བྱེད་དུས་ཙ་ནས་ཅིག་རྒྱ་གར་གྱི་དཔོན་པོ་དང་དེ་འདྲས་ཡོད་རེད་པས། ལགས་རེད། ད་དང་པོ་ང་ཚོ་ཡི་གེ་སླེབས་དུས་ཙམ་པ་བུ་མོ་50མ་གཞི་ཡོད་མ་རེད། དེ་ནས་རིམ་པས་རིམ་པས་བྱས་ནས་ཡར་མང་རུ་བཏང་བྱས་ནས་བརྒྱ་ཤོག་གཅིག་གི་ཚད་བྱུང་ཐུབ་པ་བྱུང་ཡོད་རེད། ད་དེ་དུས་ང་ཚོ་སློབ་སྦྱོང་དེ་གའི་བོད་པའི་བུ་དང་ཚད་མཉམ་པ་ཅིག་ང་ཚོས་བཟོ་ཐུབ་ཡོད་རེད། སློབ་སྦྱོང་གནང་མཁན་ཡིན་པ་ཡིན་ནའི་རྒྱ་གར་གྱི་ཁེབ་ཊེན་ཡོད་རེད། ཧོལ་ཌར་ཡོད་རེད། བོད་པའི་རྒན་ལགས་འདུག་སེ་བྱས་ནས་གནང་ཡོད་རེད་ཞུ་ཡ་ཡིན། ལགས་ལགས། ཨ་ནི་ང་རང་ཚོ་ཕེབས་དུས་ཡང་འདི་རྗེས་ལ་ལོ་མང་པོ་རྗེས་ལ་རེད་པ། ད་ཁོ་རང་ཚོ་གི་ ལགས་རེད། ཁོ་རང་ཚོ་ཡིན་ན་ཅིག་རུ་ཁག་ག་རེ་འདྲ་བོ་ཅིག་ལ་ད། ང་ཚོ་རུ་ཁག་ཕལ་ཆེར་བཞི་པ་དེ་ལ་རེད། ཕལ་ཆེར་ད་ག་རང་རེད་ལ། ང་ཚོ་ད་ག་རང་རེད། དང་པོ་གཞིས་ཆགས་ནས་སླེབས། ཨ་ནི་གཞིས་ཆགས་ཁོངས་གཏོགས་ཡིན་ན་དུས་ཚོད་ང་ཚོ་དེ་ང་ཚོ་སྤྱི་ཟླ་6པ་ཟེར་བ་དེར་སླེབས་ཡིན། ཨ་ནི་སོ་སོ་བརྒྱ་ཤོག་བརྒྱ་ཤོག་དེ་ཆགས་བསྡད་ཡོད་རེད་པ་ལ། ཨ་ནི་གོ་སྐབས་དེ་ཚང་མ་ང་ཚོ་གཅིག་པ་གཅིག་རྐྱང་དེ་འདྲ་འདྲ་པོ་ཅིག་ཁོང་ཚོས་གནང་བ་རེད་ལ། དེ་རང་ཐོབ་སོང་། ཨ་ལས་ད་འདི་གསུང་དུས་གོ་སྐབས་གསུང་དུས་བུ་དང་བུ་མོ་གཉིས་ཆ་ལོ་ཅིག་གི་སྦྱོང་བརྡར་ཕན་ཚུན་དམག་མི་ཟེར་དུས་ང་ཚོ་མེ་མདའ་ཡི་རྒྱབ་ཤེས་མཁན་རེད་ཅེས་གནམ་ནས་མཆོང་མི་ཤེས་མཁན་སྟབས་བདེ་གི་ཅིག་ཡོད་རེད་པ། འདི་ག་ཚང་མ་གཅིག་པ་རེད་དེ། ལགས་རེད། གཅིག་པ་གཅིག་རྐྱང་རེད། པྲེ་སི་ཌེན་ཊི་ལྷན་རྒྱས་གཉིས་ཨ་ནི་གནམ་ནས་མཆོང་མི་ཡོད་ཀྱི་རེད་པ། ལགས་རེད་རེད། གནམ་མཆོང་ཐེངས་མ་ག་ཚོད་ཅིག་སྐྱོན་མྱོང་པས། ལགས་ང་32ཙམ་བརྒྱབ་ཡིན། འོ་ཙི་ལོ་ཙི་ལོ་ཙི་ང་ཚོ། ལོ་ལྔ་ནང་ཐེངས་18ཙམ་བརྒྱབ་ཡིན་ལགས། ལགས་ཞུ་ཞེས་མ་བྱན། ད་དེ་འདྲ་འདྲ་པོ་ཅིག་རེད། ད་ཆ་སོ་སོས་འདི་དུས་གཞས་ཡས་ད་དེ་འདྲ་གི་བསམ་བློ་ཡོད་མ་རེད་པ། སོ་སོ་རང་གི་བེད་ད་རྒྱལ་ཁབ་དང་རང་གི་ཐོག་ལ་ད་བེད་ཅིག་དགྲ་བོ་ལ་ད་ཁ་གཏད་བཅག་དགོས་བསམ་བསམ་ད་བོ་དེ་འདྲ་འདྲ་པོ་བྱས་ནས་ཡོང་གི་ཡོད་རེད་པ་ལ། རེད་རེད། འོ་དེ་འདྲ་ཅིག་ད་ད་ག་རང་དམིགས་ཡུལ་ད་ག་རང་འདྲ་པོ་ཕྱིན་ནས་ཨ་ནི་བེད་དེ་ལས་ཀ་ག་པར་ཕྱིན་པ་ནས་ཀྱི་བེད་གདོང་ལེན་བྱེད་ཀྱི་དེ་འདྲ་མ་གཏོགས་གཞས་ཡས་ད་དེ་འདྲ་གི་བསམ་བློ་ཙམ་ནས་རང་མི་འདུག་ལ། ཨ་ནི་བེད་ཕ་ག་ལ་དམག་སྒར་དེ་ཚོར་སློབ་སྦྱོང་ཚོ་དཔེ་ཡག་པོ་གོ་སྐབས་ཡག་པོ་རག་སོང་ལགས། འོང་ལགས། ད་བུ་དང་གཅིག་པ་རག་པ་རེད་དེ་ཚོ་ཚང་མ། སྤྱིར་བཏང་ང་ཚོ་བུ་དང་གཅིག་པ་གཅིག་རྐྱང་རེད་ལ། ཐོབ་ཐང་ག་རེ་ཡོད་པ་བུ་ལ་ག་འདྲ་ཡོད་པ་ནང་བཞིན་ང་ཚོ་བུ་མོ་ཚོ་ལ་ཡོད་རེད། ལགས་སོ། ཨ་ནི་ཅིག་ད་ལྟ་གསུངས་པ་ནང་བཞིན་ཅིག་གནམ་མཆོང་རྒྱབ་ས་རེད། ད་རི་འཛེག་ས་རེད། ད་ག་པར་ཅིག་མེ་མདའ་རྒྱབ་ས་ཚང་མ་ལ་གཅིག་པ་གཅིག་རྐྱང་རེད། ད་གཅིག་པ་གཅིག་རྐྱང་རེད་ལ། ང་ཚོ་མེ་མདའ་དང་པོ་བེ་སིག་སྐོར་ལ་ཆ་ཚང་སྤྲད་ཡོད་རེད། འདི་གཞིར་བཟུང་གིས་ང་ཚོ་གི་མེ་མདའ་དེ་ཚོ་མེ་མདའ་རྒྱག་གར་འགྲོ་དུས་ཙམ་པ་ཧབ་ཏ་གཅིག་སུ་སྐོར་གི་དེ་ཚོ་ཆ་ཚང་བརྒྱབ་ཡོད་རེད། མདེའུ་དེ་ཚོ་དངོས་གནས་རང་རེད། ཨ་ནི་དེའི་རྗེས་ལ་ཡང་གནམ་མཆོང་རྒྱག་ཡས་དེ་ཚོ་གི་ཡིན་ནའི་གི་ཕ་གི་ལ་ཟླ་བ་གཅིག་སུ་ཁོ་རང་ཊེ་ནིང་བྱེད་དགོས་རེད། དེ་གཞིར་བཟུང་གིས་ཨ་ནི་གནམ་གྲུ་ནས་གི་བེ་སིག་སྐབས་ལ་དྲུག་རྒྱག་དགོས་རེད་ཞུ་ཡིན། ད་ཁྱེད་རང་གཉིས་ཡིན་ན་དེ་ནས་མ་ད་དམག་སྒར་ནས་ཐོན་ནས་མང་པོ་ཐད་རེད། ཡིན་ནའི་སོ་སོའི་སེམས་ནང་ལ་ སྐབས་དེ་དུས་ཅིག་དང་པོ་འཛུལ་དུས་ཙ་ནས་ད་ཅིག་དྲན་གསོ་རེ་ཅིག་ཆེ་ཤོས་རེ་ཅིག་ག་རེ་ཡོང་གི་འདུག་སྐབས་དེ་དུས། ལགས་རེད། ཅིག་དྲན་གསོ་རེ། ད་ང་ཚོས་དེ་དུས་འཇམ་རྒྱབ་པའི་སྐབས་དེ་ལ་ཡ། བོད་པའི་བུ་ད་སྔོན་མ་ནས་རྒྱག་གི་ཡོད་རེད། བུ་མོས་བརྒྱབ་པ་དེ་ཐེངས་དང་པོ་སོང་ཙང་ཧ་ཅང་གི་རྒྱ་གར་ཟེར་ཡ་མེད། བོད་པ་ཟེར་ཡ་མེད། ཚང་མས་ལོག་གི་དཔེ་དགའ་ཚོར་དང་དཔེ་མི་སྲིད་ང་ཚོ་ལ་སེམས་ཤུགས་སྤར། ང་ཚོ་ཡིན་པ་ཡིན་ནའི་གི་སོ་སོ་ངོས་ནས་ཞེད་སྣང་མེད་པའི་ཐོག་ནས་ང་ཚོས་བརྒྱབ་པ་རེད། དེ་གཞིར་བཟུང་གི་ཨ་ནི་རྒྱ་གར་དཔོན་རིགས་ཆེ་ཁག་མང་པོ་ཅིག་གཟིགས་སྐོར་ལ་ཕེབས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་གྱི་སྲིད་བློན་ཨིན་དི་ར་གྷན་དྷི་ཁོ་རང་ཡང་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་རེད་སྐབས་དེ་དུས། ཨ་ནི་དེ་མ་ཟད་ཁོ་རང་ཕེབས་བྱས་ནས་ང་ཚོ་མར་ལྡི་ལི་ལ་ང་ཚོ་བུ་མོ་ཚོ་མར་ལ་གསོལ་ཇ་གི་དེ་འདྲའི་གྲ་སྒྲིག་ཞིག་གནང་བྱས་ནས་དེ་འདྲའི་ལས་ང་ཚོ་འགྲོ་བ་དེ་འདྲ་བྱུང་ཡོད་རེད། དེའི་སྐབས་ལ་ཡིན་པ་ཡིན་ནའི་སྲས་རྒྱ་ལོ་དོན་གྲུབ་ལགས་དེ་འདྲའི་ཕེབས་པ་དེ་འདྲ་བྱུང་ཤག་ཨ་ནི་དེ་དང་ཨ་ནི་སྐུ་མདུན་གྱིས་ང་ཚོའི་བུ་མོ་ཚོ་གི་འཇམ་རྒྱག་ག་ལ་མར་གཟིགས་སྐོར་ལ་ཕེབས་ཡ་དེ་འདྲའི་གི་དུས་སྐབས་བྱུང་བ་རེད་ཞུ་ཡ་ཡིན། ལགས་ལགས་སེ། འདི་ཟེར་དུས་ད་རྒྱ་གར་གྱི་བུ་མོའི་དམག་མི་རེད། ང་ཚོ་བོད་པའི་གི་བུ་མོ་ཚོ་ཡ་ཅིག་སྦྱོང་བརྡར་དེ་ཚོ་ད་གཅིག་པ་རེད་བ་རེད། དམག་མི་གཅིག་མཚུངས་ཀྱི། ལགས་རེད། ད་དེའི་སྐབས་དེ་ལ་ངའི་བསམ་པ་ལ་དེ་དུས་ང་ཚོ་གོ་ཡ་བྱས་པ་དེ་དུས་བོད་པའི་རྒྱ་གར་གྱི་བུ་མོས་གི་རྣམ་ཅོག་བརྒྱབ་མེད་པའི་གི་དེ་འདྲའི་ཅིག་གོ་ཡ་འདུག་དེ་དུས་ང་ཚོ་བོད་པའི་བུ་མོས་གི་བརྒྱབ་པ་རེད་ཟེར་བྱས་ནས་དེ་འདྲའི་བཤད་ཡ་དེ་འདྲ་འདུག་དེ་དུས་སྐབས་མཚམས་མཚམས་ལ་འདི་གོ་གི་འདུག་རྒྱ་གར་གྱི་དམག་མི་NCC ད་བུ་མོ་ཡིན་ནའི་འདི་འཇམ་ག་རེ་ཤོག་རེད། འདི་རྣམ་ཅོག་རྒྱབ་དུས་བོད་པའི་བུ་མོ་མཉམ་དུ་བཏང་དགོས་འདི་ག་རེ་བྱས་ནས་བཏང་དགོས་རེད་ལབ་རེད། ད་དེ་ཕལ་ཆེར་འདི་ད་མཉམ་དུ་དམིགས་བསལ་ཡོད་མ་རེད། ད་ཁོང་ཚོ་བུ་མོ་ཡོད་མ་རེད། དེ་ཡིན་ནའི་གི་དམག་མི་དཔོན་པོ་ཚོ་ཡོད་རེད་བ་ལ། ལགས་རེད་ལགས་རེད། འོང་དེ་ཚོ་ང་ཚོའི་མཉམ་དུ་ལ་བཏང་ཡོད། ག་རེ་ཟེར་ང་ཚོ་བུ་མོ་དེ་ཚོ་ག་དུས་ནས་སེམས་ཤུགས་དེ་འདྲ་ཆག་ཡ་ཡོད་མ་རེད། རྩ་ནས་ཞེད་སྣང་འཚེར་སྣང་རྩ་ནས་རང་མེད་པ་ག་བ་ཡིན་ན་གདོང་ལེན་བྱེད་ཀྱིན་ཟེར་དེ། བུ་མོའི་དམག་མི་སོང་ཙང་ བུ་མོ་དམག་མི་སོང་ཙང་ག་ན་དེ་ནས་དཔེ་དངོས་གནས་རང་སེམས་ཤུགས་ཞེ་དྲག་ཡོད་རེད། ག་བ་ཡིན་ན་དཔེ་དངོས་གནས་རང་ བྱེད་ཤག་ཤག་རང་རེད། བྱེད་ཤག་ཤག་རང་རེད་མ་གཏོགས་ཁོ་དཔེ་ང་ཚོ་ཕྱི་ཚན་རྩ་ནས་རང་ཡོད་མ་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་རྒྱ་གར་གྱི་ད་དཔོན་པོ་དེ་ཚོ་ཡིན་པ་ནས་ཀྱི་ད་དེ་ཚོ་བུ་མོ་མཉམ་དུ་ལ་བཏང་དགོས་རེད། དེ་ཚོ་ཞེད་ཀྱི་ཡོད་རེད། དེ་ཚོ་བུ་མོ་མཉམ་དུ་བཏང་བ་ཡིན་ན་ཁོང་ཚོ་སེམས་ཤུགས་འཕར་གྱི་རེད། ཨ་ནི་ཁོང་ཚོ་ཕར་ཕྱིར་འཐེན་བྱེད་ཀྱི་མ་རེད། ག་རེ་ཟེར་ན་བུ་མོ་ཚོ་བློ་ཁོག་ཞེ་པོ་འདུག་འདི་བློ་ཁོག་ནང་བཞིན་གྱི་ཨ་ནི་དཔེ་ཁོང་ཚོ་འདི་བྱས་པ་ཁོང་ཚོའི་གདོང་ལ་ལྟ་གི་དེ་ལ་འདི་དཔོན་པོ་དེ་ཚོ་གི་ཨ་ནི་དཔེ་དེ་ཁོ་རང་བཞིན་གྱི་སེམས་ཤུགས་འཕར་ནས་ཨ་ནི་ཁོང་ཚོས་མཆོང་གི་རེད་ཟེར་འདི་འདྲ་ཞེ་དྲག་མང་པོ་བྱུང་བ་རེད། ང་ཚོའི་སྐབས་ལ་བྱུང་སོང་། དེ་འདྲ་རྒྱ་མི་ག་ས་རྒྱ་གར་གྱི་དཔོན་པོ་དེ་འདྲ་བྱས་ཨ་ནི་ཁོ་རང་ལ་སྙིང་རྗེ་སྤུ་གུ་དེ་འདྲ་ཡོང་བ་བྱས་ཁོང་ཚོས་དེ་འདྲ་ཟེར། ད་ཁོ་གནམ་གྲུ་རྒྱག་ཡ་འཇམ་རྒྱག་ཡ་ལ་ཞེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་ལ་སྤུ་གུ་དེ་འདྲ་ཡོད་རེད། སྤུ་གུ་མཐོང་གི་ཡོད་རེད་ཟེར། སྐྱེ་དམན་སྤུ་གུ་སོང་ཙང་ང་ཚོས་དེ་སྐབས་ལ་གལ་ཡོད་མ་རེད། རེད་རེད་རེད། དངོས་གནས་རང་སེམས་ཤུགས་ཁོ་རང་ཐོག་ནས་དཔེ་རྒྱག་ཡ་དང་དེ་འདྲའི་བསམ་བློ་འཁོར་བསྡད་ཀྱི་ཡོད་རེད་བ། རེད། འདི་དཔེ་ཚང་མ་གཅིག་འདི་དཔེ་ངང་ངང་ཤུགས་ཤུགས་རང་རེད་མ་གཏོགས་དེ་འདྲའི་རྩ་ནས་ཡོད་མ་རེད། ཨ་ནི་དམག་མི་དཔོན་པོ་དེ་ཚོ་ཕལ་ཆེར་ང་ཚོ་མཉམ་དུ་མང་ཆེ་འདྲ་བོ་དེ་ང་ཚོ་མཉམ་དུ་བཏང་ཡོང་གི་ཡོད་རེད་ལ། སྤྲད་ནས་ རྣམ་ཅོག་བརྒྱབ་པའི་སྐབས་ལ་དེ་དུས་ཙམ་ནས་སོ་སོ་ལ་ག་རེ་ཞུ་དགོས་རེད། བུ་མོས་དང་པོ་བརྒྱབ་དུས་སྐད་གྲགས་ཞེ་པོ་བཞག་སོང་ཟེར། དེ་དུས་ཡང་བྱས་རྗེས་ཆེན་པོ་བཞག་རྒྱུ་དེ་འདྲས་ཡང་ང་རང་ཚོའི་དམག་སྒར་ནང་ནས་བྱུང་ཡོད་རེད། བུ་མོའི་ནང་ནས། ད་སྤྱིར་བཏང་ང་ཚོ་བུ་མོ་ཚང་མས་ཀྱི་འཇམ་བུ་དང་གཅིག་མཚུངས་བརྒྱབ་ཡོད་རེད། ཡིན་པ་ཡིན་ནའི་སྐུ་ངོ་རྭ་སྒྲེང་ངག་དབང་ལགས་གཉིས་ལ་ང་ཚོ་དེའི་སྐབས་དེ་ལ་དང་པོ་ཡིན་དུས་ཙམ་པ་ཁོ་རང་ང་ཚོའི་གི་བརྒྱ་དཔོན་བྱས་ནས་དེ་བཞུགས་རེད། དེ་དུས་ཙམ་པ་ད་ཁོ་རང་ལ་ཡ་དེ་དུས་སྤུ་གུ་སྐྱེས་ཡོད་རེད། ཡིན་པ་ཡིན་ནའི་གི་ང་ཚོ་དང་གཅིག་མཚུངས་ཀྱི་ཨ་ནི་འཇམ་དེ་ཚོ་བརྒྱབ་ཐུབ་པ་བྱུང་ཡོད་རེད། དེ་སྐད་གྲགས་ཞེ་པོ་བཞག་རེད། ད་དེ་སྐད་གྲགས་ཞེ་པོ་བྱུང་རེད། ལགས་རེད། ལགས་སོ། ད་ནང་བཞིན་ཡང་ང་ཚོའི་གོ་ཡ་ལ་བྱས་པ་ན་ཅིག་རྒྱལ་ཡུམ་ཆེན་མོས་ང་རང་ཚོའི་བུ་མོའི་གི་དམག་མི་ཚོ་ལ་མཉེས་པོ་ཞེ་པོ་གནང་སྐོར་དེ་འདྲའི་གོ་ཡ་འདུག་འདི་ཚོ་རེད། ལགས་འདི་ད་ག་རང་རེད། བྱས་ཙང་མཉེས་པོ་ཞེ་པོ་གནང་གི་ཡོད་རེད། གནང་བ་མ་ཚད་ཨ་ནི་ང་ཚོ་རྡ་རམ་ས་ལ་ལ་དཔེ་འབུམ་ཚོགས་ཅིག་ཐེངས་གཅིག་སྐབས་ལ་ཨ་ནི་དམག་མི་དང་པོ་འབུམ་ཚོགས་དེ་རེད་བ། དང་པོ་དེ་ཚོགས་པའི་སྐབས་ལ་ང་ཚོ་བུ་མོ་ཚོ་ཟུར་དུ་ཕྱིན་ཨ་ནི། རྒྱལ་ཡུམ་ཆེན་མོ་ལ་ང་ཚོས་ཀྱི་ད་ལྟ་དེ་གཟེངས་རྟགས་ད་ལྟ་དངུལ་གྱི་དེ་འདྲའི་གཟེངས་རྟགས་ཅིག་དམག་སྒར་གྱི་ད་ལྟ་ལས་རྟགས་འབྱོར་བ་ལོ་ད་ག་རང་དེ་འདྲ་བྱས་ནས་ཡར་ཕུལ། ཨ་ནི་གཟིམ་ཤག་ལ་བཅར་དེ་འདྲ་གནང་ནས་ཨ་ནི་དཔེ་དེ་ང་ཚོ་ལ་དཔེ་མ་སྲིད་མཉེས་པོ་གནང་དེ་འདྲ་བྱས་སོང་། ལགས་འོང་ལགས། དེ་རེད་ལགས་རེད། ད་ལྟ་གསུངས་སོང་དེ་འདྲའི་རྣམ་ཅོག་དེ་འདྲའི་ད་མང་པོ་ཞེ་པོ་ཅིག་བསྐྱོན་འདུག་བ། ཁྱེད་རང་ག་བ་རེ་ཅིག་བསྐྱོན་དགོས་རེད་རྣམ་ཅོག་འདི་ཚོ། ད་ལྡེ་ར་ལྡུན་གྱི་དེ་ལ་རེད། ལྡེ་ར་ལྡུན། ད་སྤྱིར་བཏང་ནས་མ་རྩ་ནས་ས་ཆ་གཞན་དག་ག་ས་ག་ལ་ཕེབས་དགོས་ཀྱི་རེད། རེད་རེད་རེད། ག་བ་ག་བ་ཕེབས་དགོས་ཀྱི་རེད་དེ་འདྲས། ད་ང་ཡིན་ན་ཕལ་ཆེར་དམག་སྒར་ད་ལྟ་ཟླ་བ་6་གི་སློབ་སྦྱོང་དེ་བྱས། ཨ་ནི་དེ་འདྲས་བྱས་ནས་ད་བར་སྐབས་ཅིག་ལ་བུ་མོ་ཚོ་ཚང་མ་བུ་མོ་དེ་ཚོས་ཡང་ས་མཚམས་དེ་འདྲ་ལ་བཏང་ཡས་ཀྱི་འདི་བྱུང་བ་རེད། བོད་པའི་ས་མཚམས། ས་མཚམས་དེ་ཚོ་ལ་ཕྱིན་པས་ན་སོ་སོ་ས་མཚམས་ས་གནས་ས་གནས་ག་བ་ཡོད་མེད་ཀྱི་འོ་དེ་ཚོ་ལ་ད་རྣམ་ཅོག་དེ་རྒྱག་གི་ཡོད་རེད། ཨ་ནི་འོ་དེ་སྐབས་ལ་ཀྱང་ང་ཕར་དེ་འདྲ་ས་མཚམས་དེ་འདྲ་ལ་བཏང་བ་རེད་ལ། སོ་སོའི་དེའི་དང་བླངས་འདྲ་བོ་ཅིག་རེད་བ་ལ། དེ་ཁོང་ཚོས་ད་ཡིག་ཚང་ལས་ཀ་བྱེད་མཁན་དང་སྨན་པ་དང་སིག་ནལ་བཏང་མཁན་ཟེར་ཏེ་ཁོང་ཚོའི་སྡེ་ཚན་ཡོད་རེད་བ་ལ། འོ་སྡེ་ཚན་སྡེ་ཚན་བགོ་བཤའ་བརྒྱབ་ནས་ཨ་ནི་ག་ཚོད་ག་ཚོད་འགྲོ་གི་མེད་འོ་དེ་འདྲ་བྱས་ནས་ཨ་ནི་དེ་བཏང་ནས་ཨ་ནི་གང་ལྟར་འཇམ་རྒྱག་པ་ཡིན་ནའི་ཀ་བོད་དང་འདྲ་འདྲ་བོད་ས་གནས་ག་བ་ཡིན་ནའི་ཁོ་རང་རང་ལ་རྒྱབ་ཀྱི་ཡོད་རེད་ལ། ད་ལྟ་གསུངས་ནང་བཞིན་རེད་ཡང་། དེ་བུ་མོའི་དམག་མི་ཡིན་ཟེར་ནས་རྟག་པར་སྦྱོང་བརྡར་བྱེད་མི་དགོས། ཡང་ལས་ཀ་གཞན་དག་གཞན་དག་ཡོད་ར། ཉིན་རེ་ཉིན་རེ་བྱེད་ཤག་དེ་གཞན་དག་ཡོད་ར། ཡོད་རེད། ཉིན་རེ་ཉིན་རེ་དེ་སྨན་ཁང་ལས་ཀ་བྱེད། ལས་ཁུངས་ལས་ཀ་བྱེད། ལགས། སིག་ནལ་སིལ་ཁའི་བྱ་གཞག་དེ་ནམ་རྒྱུན་རྒྱུན་དུ་ནས་རེད། ཨ་ལེ། ད་འདི་རྟག་པར་དང་འདི་ཁྲིམས་ལོ་ལ་སྲིད་སྤྱི་དང་འབྲེལ་བ་དམག་མི་ནང་བཞིན་རེད། ང་རང་ཚོའི་ཞི་བའི་མི་མང་ནང་བཞིན་ཁོ་རང་ཚོ་ལ་ཡང་ལས་ཀ་མང་པོ་ཡོད་རེད། རེད་རེད། ཡོད་རེད། མང་པོ་ཡོད། ད་འདི་གསུང་དུས་ཙམ་ནས་ད་ཁྱེད་རང་གཉིས་འདི་རེད་ཤག་ད་ད་ལྟ་འདུག་སེ་བྱེད་དུས་ཞི་བ་རང་རེད་འདུག་ཨ། ད་བྱས་ཙང་འདི་ད་དམག་མི་བཞག་བྱས་ནས་ད་ཅིག་སོ་སོའི་མི་ཚེ་སྐྱེལ་དུས་དམག་མིར་བསྡད་པའི་གི་སྐབས་ཀྱི་ད་ཅིག་བྱེད་སྒོ་འདི་ཚོའི་ཤུགས་རྐྱེན་རིགས་ནས་ག་རེ་ཡོང་གི་འདུག་ད་འདི་ཧ་ཅང་གི་ཡག་པོ་ཅིག་ཡོང་གི་འདུག་བསམ་གྱི་འདུག་སོ་སོ་སྒྲིག་འཛུགས་ཅིག་ནང་ལ་འགྲོ་བ་ཡིན་ནའི་སྔོན་མ་ཡ་གི་སྒྲིག་འཛུགས་ཅིག་ནང་བསྡད་བསྡད་དུས་ད་ལྟ་ཡིན་པ་ཡིན་ནའི་སོ་སོ་ས་གནས་ག་པར་བསྡད་པ་ཡིན་ནའི་སྒྲིག་འཛུགས་དེ་གི་སྒྲིག་འཛུགས་འཁྱེར་ཡ་དང་ད་ག་ནང་བཞིན་གྱི་སོ་སོའི་གི་བྱེད་སྒོ་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཏག་ཏག་བྱེད་ཡ་དུས་ཚོད་ལ་དཔག་པའི་དེ་བྱེད་ཡ་དེ་ཚོ་ལ་ཕན་ཐོགས་ཆེན་པོ་ཅིག་དང་། ད་སྤྱིར་བཏང་བོད་གཞུང་ལ་བསམ་བློ་ཅིག་བཏང་པ་ཡིན་ནའི་གཞུང་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པ་ཅིག་དེ་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ཚེ་ལ། ད་ང་དེ་རེད། ཁ་སང་ཕ་དམག་སྒར་ནས་དགོངས་པ་ཞུས་ཡོད་རེད་བ། དགོངས་པ་ཞུས་ནས་ཕྱིན། ཨ་ནི་དེ་ནས་ད་ག་ནང་མི་དང་ཚང་མས་ཀྱི་ད་ལྟ་བར་དུ་ཁྱེད་རང་ད་དམག་སྒར་ནང་ཞབས་ཕྱི་ཞུས་ནས་བསྡད་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ཞབས་ཕྱི་ཞུ། ལམ་སང་ང་རང་དམག་སྒར་ནས་ཐོན་པ་དང་ལམ་སང་ཕར་བོད་གཞུང་གི་ལས་ཀ་ལ་བཅར་ཡིན། རང་ཁོངས་ལས་བྱེད་ཞུས་དེ་འདྲ་བྱས་ནས། ཨ་ནི་ད་དཔེ་གང་ལྟར་དམག་སྒར་གྱི་སློབ་སྦྱོང་འདི་ང་ཚོ་ལ་རག་ནས་སྒྲིག་འཛུགས་དང་དེ་སྒྲིག་སོ་སོའི་ལས་ཀ་ཁུར་ལེན་བྱེད་རང་འོང་དེ་ཚོ་དཔེ་དུས་ཚོད་ཏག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 ་ལ་དཔེ་ག་རེ་ཡིན་ནའི་གི་འདི་བྱེད་ཐུབ་ཀྱི་འདུག་འོང་དེ་འདྲས་ཀྱི་དཔེ་ང་ཚོ་ལ་ད་ཡང་འཐུས་ཤོར་མེད་པ་དང་ངས་དེ་འདྲས་འགྲོ་ནས་ང་རང་དེ་ཡག་པོ་ཅིག་ད་ག་བ་ཡིན་ནའི་གི་ཅིག་ལབ་འོ་ལ་ད་འགྲིག་ཤག་བསམ་བསམ་འདྲ་བོ་ཞིག་འདུག་དངོས་གནས་རང་ལབ་འོ་ལ་གཟུགས་པོ་དེ་ནས་ཐང་པོ་འདུག་དཔེ་རྩ་ནས་རང་དུས་ཚོད་གཟུགས་པོ་དུས་ང་ཚོ་འཕྲོད་བསྟེན་ཡག་པོ་ཡོད་ར་བ། ད་སློབ་སྦྱོང་དེ་ཚོ་མང་པོ་སྤྲད་བསྡད་ཡོད་ར་བ། ཡོག་ཤ་ལོས་ཡ་ད་ཞོགས་ཀས་ཞོགས་ཀས་ནས་དཔེ་དེ་ཚོ་ཚང་མ་ལོ་དེ་འདྲ་བྱས་ན་ཡག་པོ་འདུག་དངོས་གནས་རང་ང་ཚོ་ལ་དེ་འདྲ་ཕན་ཐོགས་པོ་འདྲ་བོ་བྱུང་སོང་བསམ་གྱི་འདུག་ངས་ནི་ད་སྒྲིག་འཛུགས་ནང་ལ་བསྡད་ནས་ད་ལྟ་དེ་མ་སླེབས་བར་དུ་བ་གཞུང་ཞབས་ཕྱི་ཞུས་ནས་བསྡད་ཡོད་ར། ཞབས་ཕྱི་དེ་ཚོ་གས་མུ་མཐུད་ནས་དཔེ་དངོས་གནས་སོ་སོའི་ལྷག་བསམ་རྣམ་དག་ཐོག་ནས་ཞུ་ཡ་ད་དེ་འདྲས་ཀྱི་དཔེ་དགའ་པོ་ད་དེ་འདྲ་ཡག་པོ་བྱུང་སོང་ལགས་འོང་ལགས་འོང་དེ་ཞུ་ཡ། ཅིག་ཨ་ནི་མ་ད་དེ་ཤག་ཡིན་ནའི་གི་རེད། སྐབས་དེ་དུས་ད་ལྟ་ཁྱེད་རང་གིས་ངས་གསུངས་པ་ནང་བཞིན་རེད། སོ་སོའི་དང་བླངས་ངོས་ནས་སེམས་ཤུགས་བྱས་བྱས་ནས་ཅིག་མཇུག་མ་སོ་སོའི་ལུང་པ་ལ་ལོག་ཡ་ད་དེ་འདྲས་ཡོང་གི་རེད། དེ་འདྲའི་སྒོམ་བྱས་ནས་ཕེབས་ཡིན་གསུངས་སོང་། ད་ཅིག་མི་ཚེ་ནི་དམག་མི་ལ་བསྡད་ཟེར་འདྲ་ཡོད་མ་རེད་བ། ད་ཅིག་དེ་ཤག་འགྲོ་ཟེར་བ་ཡིན་ན་ད་དེ་དམག་མི་གི་དེ་བུ་མོ་ལ་ཡ་གོ་སྐབས་གཅིག་པ་སྤྲད་འདི་བཙུགས་པ་འདི་གི་དགེ་མཚན་རེ་ཅིག་ག་རེ་གཟིགས་འདུག་ལགས་འོང་། ད་དེ་ངས་དགེ་མཚན་ཆེན་པོ་ཞེ་པོ་ཅིག་དང་བཀའ་དྲིན་ཆེན་པོ་ཅིག་དང་རླབས་ཆེན་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་སྤྱི་སྒེར་གཉིས་ལ་ཡ་ཕན་ཐོགས་ཆེན་པོ་བྱུང་བསམ་གྱི་འདུག་ད་སྤྱི་བ་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བོད་པའི་གི་རྩ་དོན་ཐོག་ལ་ཡ་བོད་པའི་བུ་ཙམ་མ་ཡིན་པ་བུ་མོས་གི་མཉམ་ཞུགས་བྱས་པ་དེ་རྒྱ་ནག་གཞུང་ལ་ཡ་གི་བརྡ་ལན་ཆེན་པོ་ཅིག་རེད་བསམ་པའི་སྤོབས་པ་ཅིག་དང་། ཨ་ནི་བུ་མོ་ཚོ་ལ་ཡིན་ནའི་གོ་སྐབས་བཟང་པོ་ཞིག་ཐོབ་པ་འདྲ་བོ་ཅིག་དེ་འདྲ་ཅིག་ངས་ངོས་འཛིན་ཞུ་གི་ཡོད། ཚེ་ལ་ང་རང་ཚོ་ག་འདྲ་ཞིག་ དགོངས་ད་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་བསམ་གྱི་འདུག་ར། དེ་ག་ལ་ད་ག་རེད་བ། ད་རྦད་ག་རེ་ཡིན་ནའི་གི་ད་ང་ཚོ་དགོས་ཡ་ཁོ་ད་ཅིག་སོ་སོ་རང་གི་ད་ག་ལ་བ་རེད། རྒྱལ་ཁབ་དོན་དག་ལ་དེ་རེད་བ། ད་དེ་རྦད་ང་ཚོ་རྒྱ་མི་ལ་དངོས་གནས་རང་གི་བརྡ་ལན་སྤྲད་རང་གི་ད་རེད་བ་ལ། དེ་འདྲས་ད་ཡག་པོ་ཞེ་པོ་བྱུང་ཤག་བསམ། ད་ད་འདོད་གི་རྦད་ཕ་ནི་དམག་སྒར་ནང་ལ་ད་འདོད་འཛུལ་ཞུགས་བྱེད་མཁན་ཡོད་རེད། འདོད་པ་ཡོད་རེད་བུ་མོ་དེ་འདྲས། ཡིན་ནའི་ད་ང་ཚོ་ས་ཆ་ཅིག་ཡོད་རེད་བ། འོ་དེ་མེད་པ་གི་ད་དེ་སྐྱོན་ཡོད་མ་གཏོགས་གཞན་རྦད་ད་འདོད། ད་ཡག་ཐག་ཆོད་ཡོད་རེད་བསམ་གྱི་འདུག་ད་ལྟའི་དེང་སང་དུས་ཚོད་ཀྱི་གོ་སྐབས་ཡག་པོ་ཅིག་རག་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་ལ། དེ་ཚོ་ དེ་ཚོ་མུ་མཐུད་ནས་གནས་དགོས་རེད། གནས་དགོས་རེད་ལགས་འོང་། དེ་གནས་དགོས་རེད་བསམ་གྱི་འདུག་གནས་པ་དེ་ཡག་པོ་བྱུང་ཤག་བསམ་གྱི་འདུག་ག་ད་བར་ད་རང་གཞན་གཉིས་ཀ་ལོ་ལ་ད་རེད་བ་ལ། གཞུང་པའི་སྤྱི་སྒེར་གཉིས་ཀ་ལོ་ལ་ཕན་ཡག་པོ་ཞེ་པོ་ཐོགས་ཡོད་རེད་བ། དེ་ད་མུ་མཐུད་ནས་ག་ཚོད་གནས་ཐུབ་པ་ནས་ཡག་པོ་ཡོང་ས་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་རེད་བ་ལ། རྒྱུན་ཙམ། ད་ནི་སི་པན་ལ་ཅིག་མཐའ་སྡོམ་དེ་བ་ལ་ད་མཐའ་སྡོམ་དེ་ལ་གསུང་ཡ་དེ་འདྲ་ག་ཡོད་པས། ད་ང་སྤྱིར་བཏང་ད་དམིགས་བསལ་གྱི་གང་ཞུ་ཡ་དེ་མེད་དེ། ད་ཡིན་ནའི་ང་དམག་སྒར་ནས་མར་ཐོན་པ་ཡིན་ནའི་གི་ད་ངས་གི་སོ་སོ་ལ་འཇོན་པའི་འཇོན་ཚོད་དཔག་ཚོད་འདྲ་བོ་ཅིག་འདུག་སེ་ལས་ཀ་འདྲ་བོ་བྱས་པ་ཡིན། ད་དམག་སྒར་ནས་མར་ཐོན་པའི་རྗེས་ལ་མ་སུ་རི་ཁྱིམ་ཚང་གི་ཚེམ་བཟོ་ཁང་གི་འགན་འཛིན་བྱས་པ་ཡིན། འདིའི་སྐབས་དེ་ལ་ད་སྲས་མོ་མཁའ་འགྲོ་ལགས་ཀྱིས་དེ་འདྲ་སེ་འགན་འཛིན་ཚེམ་བཟོ་ཁང་གི་འགན་འཛིན་ཞིག་དེ་འདྲ་དགོས་འདུག་གསུང་གི། ད་ཡིན་པ་ཡིན་ནའི་དེ་དུས་ངས་ཚེམ་བཟོ་ཁང་འགན་འཛིན་དེ་ད་ངས་ང་ཚེམ་བུའི་སྐོར་ལ་མཁྱེན་གོ་ཤེས་ཀྱི་མེད། ད་ཡིན་ནའི་དེ་འཇོན་གྱི་ཨ་ཡོད་ཞུས་ཡིན། དེ་སྲས་མོ་མཁའ་འགྲོ་ལགས་ཀྱིས། ཁྱེད་རང་ཚེམ་བུ་བསླབ་དགོས་མ་རེད། ཚེམ་བུའི་དགེ་རྒན་ཡོད་རེད་གསུང་གི། ཨ་ནི་དེ་མི་བདེན་པ་རེད་བ་ལ། ཨ་ནི་འདི་བྱེད་དུས་ཙམ་པ་ཨ་ནི་ཁྱེད་རང་འཛིན་སྐྱོང་གི་ལས་ཀ་དེ་དེ་བྱེད་དགོས་རེད་ཟེར་བྱས་ནས་བཀའ་གནང་སོང་། དེ་ནས་ཨ་རི་ལ་ལྕགས་སྡོང་ཁུངས་ལ་ཐོ་ཐོན་བྱས་ནས་དེ་ལ་གཞོན་ནུའི་རྒྱུན་ལས་འགྲམ་གཉིས། ལོ་གཉིས་སྤྱི་ཚོགས་ཞབས་ཞུ་སོ་སོའི་ཐོབ་པ་དེ་བྱེད་དགོས་འདུག་བསམ་པ་ཅིག་ག་དུས་ཡིན་ནའི་གས་དེ་འདྲ་ཤར་གྱི་འདུག་ཟེར་ལ། ད་ད་རེ་ང་ཡི་ད་ག་རང་ད་ཕ་ནས་གཞུང་ཞབས་ནས་དེ་ཚུར་ནང་མི་ད་འདྲི་ད་དེ་མཉམ་དུ་ལ་བསྡད་ཡོང་བ་ར། ཨ་ནི་བསྡད་ཡོང་གི་དེ་ལས་ཀ་དེ་ཚོ་གས་ད་ཅིག་ག་ལ་ སྤྱི་ཚོགས་ནང་ལས་ཀའི་ད་ལྟ་རྒྱུན་ལས་ནང་ལས་ཀའི་ཞབས་ཕྱི་ཞུས་ཡིན། ལགས་ལགས་སེ། ཨ་ནི་ཚེ་རིང་པད་མ་ལགས་དང་ཚེ་རིང་དབྱངས་འཛོམས་ལགས་ལྷན་རྒྱས་གཉིས་ང་ཚོའི་ལེ་ཚན་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡ་ཡིན།